ཡང་སྐོར་ར་ཞིག་འགྲོ་གི་ཡོད་ད་རེད། ཞོགས་སྔ་པོ་ཞིག་ལངས་སྐོར་ར་ཞིག་ཕྱིན། ད་སྐོར་ར་དེ་སོང་ན་གྲོད་ཁོག་དེ་དེ་ཨེག་སར་སའིཛ་མ་ཚར་ན་གྲོད་ཁོག་ཆེན་པོ་ཆགས་ཟེར་ད། ད་ལྟ་ཨོ་སོར་དེ་དེ་ག་ལས་ཆེར་འགྲོ་ཡི་ཉེན་ཁ་འདུག་བ། ད་དེ་ཞོགས་ཀས་ལངས་ཤིག་སྐོར་ར་འགྲོ་གི་འདུག་ད། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ། ད་ནང་ནས་མར་ཐོན་ཡིན་པ། ཞོ་རུ་རྙིང་པ་དང་པ་སྦེལ་ཀོབ་པའི་སའུཐ་ཨིན་ཌི་ཡ་རེད། ཨོ་ད་ཁྱི་མང་པོ་ཞིག་ཡག་པོ་མ་བྱས། ཁ་ཤས་ཁྱི་རྒྱབ་ཀྱི་དེ་རྒྱབ་ལོགས་ནས་ཚོ་རྒྱག་འདིར་འདུག་ག་ལེ་ག་ལེ་ཡོང་ཆེ། ཁ་མང་འོ་དེ་སྡུག་ཅག་ཞུ་ད། ད་ཚ་བ་དགའ་བོ་ཡོད་ས་ད་ཡིན། ཞུ་གི་སྨུག་པོ་ཞུ་ད་ཚ་བ་ཆེན་པོ་ཡོད་ས། ད་ཚ་བ་ཟེར་ན་སྤྱིར་བཏང་དུ་བ་ལ་ད་འདིར་ཤ། ད་ལྟ་སྤྱི་ཟླ་4་པ་དང་5་པའི་ད་འདི་བར་ལ་ད་ལྟ་སྤྱི་ཟླ་5་པ་དེ་མ་ཆགས་ཡོད་མ་ལ། 3་པ་4་པ་དེ་ཆེ་ཤོས་དང་། 37 38 36་དེ་འདྲ་ཤ། ད་ཆུ་ཚོད་དགོང་དག་8་པ་དོ་ལ་ཡང་ཇེག་སན་34། ཨ་ནི་9་པ་སོགས་ལ་ཡང་སྲིད་མ་ཆར་དོ། 26 27་དོ་ལ་འགྲོ། ད་ཚ་ཤོས་དོ་དེ་ཆུ་ཚོད་དང་པོ་གཉིས་པ་གསུམ་པ་བཞི་པ་སོགས་དེ་ཆུ་ཚོད་4་དེ་ཚ་པོ་ཤོས་དོ། དེ་37་དང་36་བར་འོ་དེ་འདྲ་ཞུ། ལགས་སོ། དེ་ནི་ཞག་གི་དར་བ་ད་ང་ཚོ་ཤོ་པིང་ཀོམ་པ་ལེག་སི་དེ་ས་ཞིག་ད་བ་སླེབས་སོང་། ཀེམ་དང་པོ་ཞོ་རྙིང་པ་གི་འོ་དེ་འདྲ་ཞིག་ཞུ། རྣམ་པ་ཚོ་ག་དུས་ནས་ཕེབས་ན་ཡག་པོ་ཞུ་ཡ་ཡིན། སྐོར་ར་ཕེབས་ན་ཡག་པོ་འདུག་ཞུ། ང་བོ་སེར་པོ་གནམ་གཤིས་ཡག་པོ། འདི་ཀེམ་ཆོ་ལ་མོ་རུ་ཧ་ཅང་གི་འགྲོ་གང་བྱེད་མ་རེད། དེ་འདི་དེ་ཡག་པོ་འདུག་འདི་བར་ཀེམ་དང་པོ་ཤོར་རེད། ཞོ་རུ་རྙིང་པ་སྦེལ་ཀོབ་པའི་ཀེམ་དང་པོ་ཟེར། འོ་དེ་ཆ་ལ་མ་རེད། འོ་དེ་ད་དེ་བ་ཆུ་དེ་ཤོབ་སྐྱེས་པ་དེ་འདྲ་འདུག་བ། དེ་ཚོ་བར་མཉམ་འབྲེལ་རེད། དེ་ཚོ་ཆུ་ལག་པ་གཡོན་ཕྱོགས་དེ་གཡས་ཕྱོགས་དེ་ཚོ་བར་ཀེམ་དང་པོ་རེད། འོ་དེ་ཚོ་ཚོང་ཁང་དང་ད་མང་པོ་ཞིག་རྒྱབ་བྱས་རེད། ད་བར་མིར་སྦོམ་པ་བཏང་བྱས་རེད་བ། འོ་དེ་འདྲ་ཞིག་རེད་ཤག་ད་ང་ད་འདིར་མ་འགྲོ་བའི་མ་གིར་ཅེས་མཉམ་འབྲེལ་ཚན་པ་ཚེ་ས་ཞིག་བཟོས་བྱས་རེད། འོ་དེ་ད་ཆུ་ཚད་ན་བསམ་དྲན་བྱུང་། གྲོད་ཁོག་ལས་ཁུངས་གྲོད་ཁོག་ཨེག་སར་སའིཛ་དེ་བཙལ་ན་མ་གཏོགས་ཡག་པོ་མི་འདུག་ཟ་ཟ་ཟ་ཉལ་དང་གྲོད་ཁོག་པུ་ར་མ་ལོག་ཨ་ནི་མིག་སོབ་ད་པུ་ར་ཐོན་འདུག་འོ་དེ་ང་སི་སི་པ་ཤང་བྱས་དུ་བཟོ་ཐུབ་ཡོད་ན་ཡག་པོ་ཞུ་འདུག་བསམ་སོང་། འོ་དེ་བྱས། ལགས་སོ། དེ་རྣམ་པ་ཚོ་ཤ་ཡིན་ད། ད་ང་དེ་སུ་འགྲོ་དེ་རང་འདི་དཀའ་ལས་སུ་ཁག་འདུག་ཡ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ང་བདེ་ལེགས་ཞུ་ཡ་ཡིན། ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས། འོ་འདུག་སེ་རྣམ་པ་ཚོ་ཚང་མ་ལ་གུས་པའི་བསྟན་འཛིན་རྡོ་རྗེ་ཡུ་ཊུབ་པར་སྟོབས་རྡོ་དཀར་པོ་གི་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་ཞུ་ཡ། ད་རེས་གཟའ་སྤེན་པ་དང་རེས་གཟའ་སྤེན་པ་དང་ཚང་མ་ལ་སྐྱིད་པོ་དང་ཐང་པོ་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡོད། རྣམ་པ་ཚོ་ཚང་མ་ལ། ལགས་སོ། ཨ་ནི་བོད་མི་ཡོངས་སུ་མཆོད་པ་རེད། ད་དེ་ང་རང་ཚོ་གི་ས་གནས་སྦེལ་ཀོབ་པའི་ནས་འདུག་སེ་ང་རང་འོ་ད་དུས་མ་ད་ལྟ་ཞོགས་ཀས་སྔ་དྲོ་གི་དེ་འགྲོ་གི་བ་ད་བ་ཅི་སོ་སོ་འཕྲོད་བསྟེན་ཐོག་ལ་ཡང་ཨ་ནི་ཡག་པོ་ཡོང་ཡ་ཆེད་དུ་སྐོར་ར་འགྲོ་བསྡད་ཀྱི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ད་ནང་བཞིན་ཕེབས་རོགས་གནང་ཞུ་ཡ། ཨོ་ལགས་སོ། རེད་དེ། གཞིས་ཆགས། ཀོ་ཀོ་ནཊ་དང་མང་པོ་བཏབ་ཤག་ད་ཤིང་ཁ་ལ། ད་ལོ་ཆུ་བྱས་ལ་ནི། ད་ཧར་ཚ་སོ་པ་རི་འདི་ཚོ་བས་སུ་སོ། མ་ཉན་ས་ཡ་རེད། ཐེངས་མ་གཅིག་བཏབ་པ་ལ་དཀའ་ལས་ཤོད། ལོ་བདུན་བརྒྱད་སྒུག་དགོས་འདུག་ལོ་བདུན་བརྒྱད་མང་ཤོས་10། འདི་ཚོ་ལེགས་པོ་ཆགས་འདུག་འདི་པར་སོ་སའི་ཊི་གི་རེད་དེ། ང་རང་ཚོ་མཉམ་འབྲེལ་གྱི་རེད། དེ་པར། ད་གཡས་ཕྱོགས་ནས་པར་དེ་རེད། ང་རང་གཞིས་ཆགས་སོ་སོའི་མི་གི་རེད། ཀེམ་རྒྱབ་འདི་ཤེས་རྒྱ་ཤར་བ། འོ་འདི་གི། ཀེམ་རྒྱབ་ད་ཞིང་ཁའི་སྒོ་ཤེས་རྒྱ་ཤར་བ། འདི་ཞིང་ཁའི་རྩིས་གཞི་འདི་རེད། འདི་ཀེམ་དང་པོའི་ཞིང་ཁ་རེད། འདི་ཀོ་ཀོ་ནཊ་དང་མང་པོ་ཞིག་བཏབ་ཤག་འདུག་འོ་འདི། དེ་ནང་ཀེམ་དང་པོ་མ་ལས་པ། འདི་ཧའི་ཝེ་རོ་ཌི་རེད། དེ་ཀོ་ཀོ་ནཊ་བཏབ་ཤག་དུ་བ་རི་དུར་བིག་བཏབ་ཤག་ཨ་ནི་ཨ་ག་ར་ཤིང་བཏབ་ཤག་ད་ནམ་ཡིན་ན་སུ་བཏབ་ཤག་ད་ཏག་ཏག་ལེགས་འདུག་